གིས་ང་རང་གིས་དངོས་སུ་མིག་གིས་མཐོང་བཞག་རྒྱུ་གི་གནས་ཚུལ་གཅིག་འདུག་སེ་མར་ཅིག་ཞུས་པ་ཡིན་ན། དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། ད་དེ་གི་ས་ཆ་དང་དེ་གའི་གྲས་དེ་ཞུ་མི་དགོས་པ་བྱས། ཕྲུ་གུ་མར་སྐྱེས་ཚར་བའི་རྗེས་ལ་ཡ་སྐད་ཆ་བཤད་ཡ་གི་ཁོ་རང་གི་དུས་ཚོད་སྐབས་ལ་ཡིན་པ་ཡིན་ནའི་སྐད་ཆ་དུས་ཚོད་ཏག་ཏག་བཤད་མ་ཐུབ་ཡ་དེ་དེ་འདྲ་ཡོང་གི་ཡོད་རེད། ད་དེ་གི་དཔེ་མཚོན་འདྲ་བོ་གཅིག་དེ་ཨ་མ་གཅིག་ལ་ཡ་བུ་མོ་གཅིག་འདུག་བུ་མོ་དེ་ལོ་3་ཙམ་རེད་ཤག་ཨ་ནི་ལོ་3་དེ་འདྲ་རེད་ཚར་བ་ཡིན་ན་ཡང་ཁོ་རང་གི་སྐད་ཆ་དུས་ཚོད་ཡག་པོ་མ་བཤད་པ་བྱས་དེ་འདྲ་བྱུང་ཤག་ཨ་ནི་དེ་བྱས་དུས་ཨ་མ་དེ་གི་ཕྲུ་གུ་དེ་སྨན་ཁང་ལ་ཁྲིད་དེ་ཕྱིན་པའི་སྐབས་ལ་ཡ་ཨ་ནི་སྨན་པས་ག་རེ་ལབ་ཤག་ཌོག་ཊར་གིས་བརྟག་དཔྱད་བྱས་ནས་ཁོ་རང་གི་དབང་རྩ་མ་ལག་འགའ་ཤས་ཅིག་ལ་ཡ་ཨ་ནི་གཅིག་གི་མཁྲེགས་པོ་འདྲ་བོ་ཆགས་བྱས་ནས། འདི་འདྲ་གི་བྱས་ནས་ཁོ་རང་གི་སྐད་ཆ་དེ་ཚོ་ཏག་ཏག་བཤད་མ་ཐུབ་ཡ་དེ་དེ་འདྲ་གི་རྐྱེན་བྱེད་ཀྱི་འདུག་དེ་ཡང་དབང་རྩ་དེ་འདྲ་ཆགས་དགོས་ཡ་གི་རྒྱུ་རྐྱེན་ག་རེ་ལ་ཐུག་པ་རེད་ལབ་ན། ཨ་ནི་གཅིག་གི་ཕྲུ་གུ་ལ་ཡ་བརྙན་འཕྲིན་དེ་འདྲ་མང་པོ་བསྟན་ཡ་དང་། དམིགས་བསལ་གྱི་ཕྲུ་གུ་འཁྲིས་ལ་ཡ་ཕ་མ་དེ་ཚོས་ཀྱི་ད་ང་ཚོ་ཁ་པར་ཟེར་གྱི་འདུག་བ། འདི་གི་དྲ་རྒྱ་དེ་ཚོ་བེད་སྤྱོད་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་དེ་བྱུང་བ་རེད། དེ་འདྲ་ཡིན་དུས་ཙམ་པ་ད་ནས་བཟུང་ནས་ཁྱེད་རང་གཉིས་ཀྱི་ཕ་མ་གཉིས་ཀྱིས་ཕྲུ་གུ་གི་འཁྲིས་ལ་ཡ་ཁ་པར་དེ་འདྲ་བེད་སྤྱོད་མ་བྱེད་ཡ་དང་། ཨ་ནི་བརྙན་འཕྲིན་དེ་འདྲ་ཞེ་དྲག་ལྟ་མ་བཅུག་ཡ། ཨ་ནི་ཨ་མ་དེ་ཕྲུ་གུ་མཉམ་དུ་ལ་དུས་ཚོད་གང་མང་མང་ཤེས་ཐུབ་ཡ་ལ་འབད་བརྩོན་བྱས་པ་ཡིན་ན། ཨ་ནི་རིམ་པས་རིམ་པས་བྱས་ན་ཁོ་རང་སྐད་ཆ་ཡག་པོ་བཤད་ཐུབ་ངེས་ཡོང་གི་རེད་ཟེར་བྱས་ནས་འོ་འདུག་སེ་བྱས་ནས་གསུངས་གནང་ཤག་དེ་གའི་གྲས་དེ་ང་ཚོ་ག་རེ་ཞུ་དགོས་རེད། ད་དཔེ་མཚོན་འདྲ་པོ་དེ་འདྲ་རེད་དེ་ཤག་དེ་འདྲ་ཡིན་དུས་ཙམ་པ་ལ་རྩ་བའི་ཆ་ནས་ང་རང་ཚོའི་ཕ་མ་ཡིན་ན་རེད། ཨ་ནི་གཅིག་གི་ཁྱིམ་བདག་ཡིན་ན་རེད། ཨ་ནི་ཨ་ཁུ་ཨ་ནུ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་གཅིག་གི་སོ་སོའི་མ་འོངས་པའི་ཕྲུ་གུ་དེ་ཚོ་གི་ཆེད་དུ་འཕྲོད་བསྟེན་གྱི་ཐོག་ནས་རེད། སློབ་སྦྱོང་གི་ཐོག་ནས་རེད། ཀུན་སྤྱོད་ཀྱི་ཐོག་ནས་རེད། ང་ཚོ་བསམ་བློ་བཏང་གི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་རེད། དོ་སྣང་བྱེད་པ་ཙམ་མ་ཟད་ཨ་ནི་དེ་གི་ཆེད་དུ་ང་ཚོ་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱེད་ཡ། དེ་ག་ནང་བཞིན་གྱི་འགྲོ་སོང་ཡིན་ན་ཡང་ག་ལ་གང་འཚམ་བཏང་ཡ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་དུས་ཚོད་ཀྱི་ཆ་ནས་བཤད་པ་ཡིན་ན། ད་ང་རང་ཚོ་གིས་དེ་གའི་བྱས་བསྡད་ཡ་དེ་དོ་སྣང་གནང་ཡ་དེ་གཙོ་བོ་གཙོ་བོ་ཕྲུ་གུ་དེ་སློབ་གྲྭ་འགྲོ་བའི་སྐབས་ལ་ཡ། ཅིག་དེ་ནས་འགོ་བཙུགས་ནས་ང་ཚོ་ཅིག་གི་སློབ་སྦྱོང་དང་འཕྲོད་བསྟེན་དང་ད་ཀུན་སྤྱོད་དང་དེ་གའི་གྲས་དེ་ལ་ང་ཚོ་དོ་སྣང་བྱས་བསྡད་ཡ་ཅིག་མ་གཏོགས་པའི་རྩ་བའི་གི་མངལ་ནས་ཡོད་པའི་སྐབས་དང་དེ་ནས་མར་སྐྱེས་ནས་ལོ་1-2་ཀྱི་དུས་ཡུན་དེ་གི་རིང་ལ་ཡ་ང་ཚོ་ཚང་མས་གི་དེ་ཙམ་ཅིག་གི་དོ་སྣང་བྱེད་ཀྱི་མེད་པ་ཅིག་འདི་ཚང་མས་གི་ཕལ་ཆེར་ད་ག་རེ་ཞུ་དགོས་རེད། དུ་བལྟས་པ་ཡིན་ན་ཧ་གོ་ཡ་ཅིག་རེད། ད་དོ་སྣང་ཞེ་དྲག་གནང་གི་ཡོད་མ་རེད། དེ་ང་ཚོ་གི་ནོར་འཁྲུལ་ཆེན་པོ་ཅིག་རེད་དེ་ཤག་དེ་འདྲ་ཡིན་དུས་ཙམ་པ་གལ་ཆེ་ཤོས་མངལ་ནས་ཡོད་པའི་སྐབས་དང་ཨ་ནི་མར་སྐྱེས་ནས་ལོ་2་ཀྱི་དུས་ཡུན་དེ་གི་རིང་ལ་ཡ་ང་ཚོ་ག་རེ་ཟེར་དགོས་རེད། དོ་སྣང་ཤུགས་ཆེན་པོ་ཅིག་གནང་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད་དེ་ཤག་དེ་ད་རིང་གི་ད་ང་ཚོ་ཁ་གསབ་ཀྱི་ཚུལ་དུ་ཞུ་ཡ་སུ་འགྲོ་བའི་དེ་འདྲ་ཅིག་ཡིན། དེ་ནས་ད་རིང་གི་དངོས་སུ་ད་ང་ཚོ་གི་ད་བརྗོད་གཞི་དེ་གི་ཐོག་ནས་མར་ཞུས་པ་ཡིན་ན། ཨ་ནི་ཁ་སང་ངས་ཧྲོབ་ཙམ་ཅིག་ཞུས་པ་ནང་བཞིན་རེད། མ་ཡི་མངལ་ནས་སྐྱེས་ཚར་བའི་རྗེས་ཀྱི་རིམ་པ་དེ་ལ་ཡིན་ན་ཡང་ད་ནི་ང་ཚོ་གནས་སྐབས་གསུམ་འདྲ་པོ་ཅིག་ལ་དབྱེ་བ་ཕྱེ་བྱས་ནས་འདུག་རེད་བ། དེ་འདྲ་ཅིག་གི་ཐོག་ནས་མར་འགྲེལ་བཤད་འདྲ་པོ་ཅིག་ཞུས་པ་ཡིན་ན། དེ་ཡང་ང་རང་ཚོ་གི་ད་ག་རེ་ཞུ་དགོས་རེད། རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཨ་ནི་ས་སྐྱོང་རྒྱན་ཟེར་ཡ་གི་ད་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་དེ་འདྲ་གི་ད་བསྟན་བཅོས་ཅིག་འདུག་བ། འདི་གི་ནང་ལོགས་ལ་ཡ་ད་རབ་བྱེད་དཔེ་མང་པོ་འདུག་ཨ་ནི་རབ་བྱེད་13་པའི་གི་ནང་ལོགས་ལ་ག་རེ་གསུངས་བཞག་ལབ་ན། འདི་ལ་ཡ་ཚན་པ་གསུམ་ལ་དབྱེ་བ་ཕྱེ་ནས་རེད་བ། ཁ་སང་ངས་རོབ་ཙམ་ཅིག་ཞུས་པ་ཡིན། དེ་འདྲ་ཡིན་དུས་ཙམ་པ་ག་རེ་གསུངས་བཞག་ལབ་ན། ལོ་5་བར་དུ་བུ་རྣམས་བྲིད། ལོ་10་བར་དུ་དགྲ་དེར་སྡིགས། 16་ལོན་པར་གྱུར་ན་ནི། བུ་ལ་མཛའ་དེར་བྱ་བ་གསུམ་ཞེས་བྱས་ནས། མར་སྐྱེས་ཚར་བའི་རྗེས་ལ་ཡ་རིམ་པ་གསུམ་ལ་དབྱེ་བ་ཕྱེ་ནས། རིམ་པ་གསུམ་གྱི་ནང་ལོགས་ནས་ལོ་1་ནས་ལོ་5་གི་བར་དུ་ལ་ཡ་ཨ་ནི་ཕྲུ་གུ་གསོ་སྐྱོང་ག་འདྲ་སེ་བྱེད་དགོས་རེད། འདིར་སློབ་གསོ་ག་འདྲ་སེ་སྤྲད་དགོས་རེད། འདིའི་གནས་སྐབས་ལ་ཡ་གསོ་སྐྱོང་བྱེད་ཡ་དང་སློབ་གསོ་བྱེད་ཡ་གི་ཐབས་ཤེས་ཡག་ཤོས་དེ། ཐབས་ལམ་ཡག་ཤོས་དེ་ག་འདྲ་ཅིག་ལ་བསྟེན་དགོས་ཀྱི་རེད་ཅེས་ཚན་པ་གཅིག་ད་འདུག་སེ་རེད། དེ་ཡིན་དུས་ཙམ་པ་ད་རིམ་པ་དང་པོ་དེ་ནས་མར་ཞུས་པ་ཡིན་ན། དེའི་གནས་སྐབས་ལ་ཡ་ལོ་1་ནས་ལོ་5་གི་བར་དུ་གི་དུས་ཡུན་དེ་གི་རིང་ལ་ཡ་ཨ་ནི་ཕ་མ་ཡིན་ན་རེད། དེ་ག་ནང་བཞིན་དགེ་རྒན་ཡིན་ན་རེད། ཨ་ནི་ཁྱིམ་བདག་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་སོ་སོ་གི་གསོ་སྐྱོང་བྱེད་ས་གི་ཕྲུ་གུ་དེ་གི་མིག་གིས་མཐོང་ས་ལ་ཡ་ཨ་ནི་ང་ཚོ་ཁོར་ཡུག་དེ་གའི་གྲས་དེ་ཚང་མ་ཅིག་གི་བྱམས་བརྩེ་ལྡན་པ་ཅིག་དང་ཡིད་དུ་འོང་བ་ཞི་འཇམ་དེ་འདྲ་ཅིག་གི་ཁོར་ཡུག་ཅིག་བསྐྲུན་དགོས་ཡ་དེ་གནད་འགག་ཆེ་ཤོས་ཅིག་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་གི་ཕན་ཚུན་བཀའ་མོལ་གསུངས་པའི་སྐབས་ལ་ཡ་ཨ་ནི་བཀའ་མོལ་འཇམ་པོ་ཞི་འཇམ་པོ། དེ་ག་ནང་བཞིན་གྱི་ཅིག་གི་ཁ་ལག་ཡིན་པ་ཡིན་ན་ཡང་བཅུད་ལྡན་ཞིམ་པོ་དེ་འདྲ་བྱིན་ཡ། མདོར་བསྡུས་ན་ཨ་ནི་ཕྲུ་གུ་དེ་ལ་ཡ་བྱམས་སྐྱོང་དང་གང་ལྟར་ཅིག་གི་ང་ཚོ་འཇམ་པོའི་གི་ཐབས་ལམ་འབའ་ཞིག་ལ་བསྟེན་པ་ཡིན་ན་དེའི་གནས་སྐབས་ལ་ཐབས་ལམ་བཟང་ཤོས་དེ་དེ་ཆགས་ཀྱི་ཡོད་རེད་ཟེར་བ། འོ་ད་དེ་གི་དོན་དག་དེ་ད་ལྟ་ལོ་5་བར་དུ་བུ་རྣམས་བྲིད་ཟེར་ཡ་དེ་གི་དོན་དག་རྡོག་རྡོག་བྱས་ན་དེ་འདྲ་ཅིག་གསུང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ང་ཚོ་Beyond Religion ཟེར་ཡ་གི་ཕྱག་དེབ་དེ་གི་ནང་ལོགས་ཡིན་པ་ཡིན་ན་ཡང་ད་ངས་ཚིག་ཇི་མ་ཇི་བཞིན་མར་ཞུ་གི་མེད། དོན་དག་རྡོག་རྡོག་ཅིག་མར་ཞུས་པ་ཡིན་ན་འདི་ནས་ག་རེ་གསུངས་ཡོད་རེད་ལབ་ན། དེང་རབས་ཀྱི་གསོ་བ་རིག་པའི་ཚན་རིག་པ་ཚོ་གིས་ཉམས་ཞིབ་བྱས་པའི་གྲུབ་དོན་གྱི་ཐོག་ལ་ཡ་ག་རེ་བྱུང་ཡོད་རེད་ལབ་པ་ཡིན་ན། འདི་གི་ནང་ལོགས་ལ་ཡ་ཕྲུ་གུ་ལོ་1་ནས་ལོ་5་གི་བར་དུ་གི་དུས་ཡུན་དེ་གི་རིང་ལ་ཡ་ཨ་མའི་གི་ཕྲུ་གུ་མཉམ་དུ་ལ་ཡ་ཇི་ཙམ་མང་བ་ཤེས་པ་དེ་གི་ཚོད་ཀྱིས། ཨ་མའི་གི་གཟུགས་པོ་གི་དྲོད་དེ་སྤུ་གུ་ལ་ཡ་ཇི་ཙམ་རིབ་པ་དེ་གི་ཚོད་ཀྱིས་ཨ་ནི་སྤུ་གུ་དེ་གི་ཀླད་པའི་གི་གཟུགས་དེ་ཆེ་རུ་འགྲོ་ཡ་ལ་ཡ་ཨ་ནི་དཔེ་གི་ག་རེ་ཟེར་དགོས་རེད། རྐྱེན་ཤུགས་ཆེ་ཤོས་ཅིག་འདི་ཆགས་ཀྱི་འདུག་འདི་ར་སྤྲོད་བྱུང་ཡོད་རེད། འདིར་ཅིག་གསུངས་བཞག་དེ་ག་ནང་བཞིན་གྱི་སེམས་ཁམས་རིག་པའི་གི་ཐོག་ནས་སྤུ་གུ་ལོ་5་ནས་ལོ་ཟླ་1་ནས་ལོ་5་གི་བར་དུ་གི་དུས་ཡུན་དེ་གི་རིང་ལ་ཡ། སྤུ་གུ་དེ་ལ་ཡ་ད་ཕ་མ་ཁྱིམ་ཚང་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་། བྱམས་སྐྱོང་ཇི་ཙམ་ཐུབ་པ་དེ་གི་ཚོད་ཀྱིས་ཨ་ནི་སྤུ་གུ་དེ་གི་སེམས་ཁམས་ཡར་རྒྱས་འགྲོ་ཡ། སྤུ་གུ་དེ་གི་ཀུན་སྤྱོད་ཀྱི་ཐོག་ནས་ཡར་རྒྱས་འགྲོ་ཡ་ལ་ཡ་ཨ་ནི་དམིགས་བསལ་གྱི་ཤུགས་རྐྱེན་ཧ་ཅང་གི་གཏིང་ཟབ་པོ་ཅིག་བཞེངས་ཐུབ་ཀྱི་འདུག་ཅེས་བྱས་ནས་ད་དེ་འདྲའི་གི་ཐོག་ནས་ར་སྤྲོད་བྱུང་ཡོད་ལུགས་གསུངས་བཞག་ཉམས་ཞིབ་དེ་གི་བརྒྱུད་ནས་གནས་ཚུལ་གཞན་པ་ཅིག་ལ་ཡ་ཡང་ག་རེ་བྱུང་ཡོད་རེད་ཟེར་ལབ་པ་ཡིན་ན། འདི་ལ་ཡ་གལ་ཏེ་ང་ཚོ་གི་བྱིས་པ་ད་ལོ་ག་སོ་རེད་ད་1་ནས་5་གི་བར་གྱི་དུས་ཡུན་དེ་ཚོ་གི་རིང་ལ་ཡ་སྤུ་གུ་དེ་ལ་བྱམས་སྐྱོང་དེ་ཙམ་མ་ཐུབ་པ་ཡིན་ན། དེ་གི་སྤུ་གུ་དེ་གི་མི་ཚེ་གང་ཚང་གི་ནང་ལོགས་ལ་ཡ་བསམ་བློའི་ནང་ལོགས་ལ་ཡ་ངེས་གཏན་མེད་པའི་ཚོར་བ་ཅིག་དང་དེ་ག་ནང་བཞིན་གྱི་ཁེར་རྐྱང་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ་དེ་ཡང་ར་སྤྲོད་བྱུང་ཡོད་ལུགས་འོ་འདུག་སེ་བྱས་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་གི་གནས་ལུགས་དེ་ཚོ་ལ་ཡ་རེད་བ། ང་ཚོ་བསམ་བློ་བཏང་བྱས་ནས། བསམ་བློ་བཏང་ནས་དེ་གས་ལ་ཡང་ང་ཚོ་སློབ་སྦྱོང་བྱས། ཕ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། ཁྱིམ་བདག་སུ་འདྲ་ཅིག་ཡིན་པ་ཡིན་ན་དེ་གས་ཚང་མའི་གི་ཐོག་ནས་ང་ཚོ་ག་ཟེར་དགོས་རེད། སློབ་སྦྱོང་བྱས། ཉམས་ཞིབ་བྱས། འདི་གི་བརྒྱུད་ནས་ད་ང་ཚོ་གི་སྤུ་གུ་ལོ་1་ནས་ལོ་5་གི་བར་གྱི་དུས་ཡུན་དེ་གི་རིང་ལ་ཡ་གསོ་སྐྱོང་བྱེད་སྟངས་དང་སློབ་གསོ་རྒྱག་སྟངས་དེ་མ་ནོར་བ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ། དེ་དང་འབྲེལ་བའི་གི་ཐོག་ནས་ད་ངས་ག་ཟེར་དགོས་རེད། དཔེ་མཚོན་ཟེར་དགོས་རེད། ལོ་རྒྱུས་ཟེར་དགོས་རེད། མདོར་བསྡུས་ཅིག་ཞུས་པ་ཡིན་ན། བོད་ཀྱི་ནང་ལོགས་ལ་ཡ་ད་དགེ་རྒན་ཅིག་གིས་གསུངས་བཞག་རྒྱུ་གི་བཀའ་མོལ་དུམ་བུ་ཅིག་མར་ཞུས་པ་ཡིན་ན། ཁོང་གིས་ག་རེ་གསུངས་བཞག་ལབ་པ་ཡིན་ན། ཨ་ནི་ཁོ་རང་ལ་ངོ་ཤེས་པ་ཨ་ནི་ཨེ་ཤེ་ཡ་གི་མི་ཅིག་ཡོད། ཨ་ནི་ཨེ་ཤེ་ཡ་གི་མི་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡ་འདུག་སེ་བྱས་བྱས་བཀོལ་སྤྱོད་ཕྱིན་པའི་སྐབས་ལ་ཡ། ཁོ་རང་གིས་ཉི་མ་གཅིག་ནུབ་ཕྱོགས་རྒྱལ་ཁབ་གཅིག་གི་ནང་ལོགས་ཕྱིན་པའི་སྐབས་ལ་ཡ་ཨ་ནི་བུ་གསོ་ཁང་དེ་འདྲ་གཅིག་གི་ནང་ལོགས་ལ་ཡ་སྤུ་གུ་ལོ་5་6་རྗེས་འཇུག་གི་སྤུ་གུ་དེ་འདྲ་མང་པོ་ཅིག་ཁང་པ་གཅིག་གི་ནང་ལོགས་ལ་མཉམ་དུ་འདུག་སེ་བྱས་ནས་བཞག་བཞག་ཨོ་དེ་ནས་ག་རེ་ཟེར་དགོས་རེད། ད་ལྟ་དེ་མི་དེ་གིས་ཨ་ནི་ཕ་གིའི་སྤུ་གུ་གསོ་སྐྱོང་བྱེད་ས་གི་ད་དེ་ནང་ལོགས་སྤུ་གུ་གསོ་སྐྱོང་བྱེད་མཁན་གྱི་དགེ་རྒན་ཡིན་ན་རེད། འོ་ད་དེ་ལ་ཡ་ཨ་ནི་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་པ་ཡིན། ག་རེ་སྐད་ཆ་དྲིས་པ་ཡིན་ལབ་ན། ཨའོ་དེ་ནང་ལོགས་སྤུ་གུ་མང་པོ་ཞེ་པོ་ཅིག་མཉམ་དུ་འདུག་སེ་བཞག་པ་ཡིན་ན་ཨ་ནི་ཁོ་ཚོ་ཕན་ཚུན་འཛིང་རེས་དེ་འདྲ་བཏང་གི་མ་རེད་པས་ཟེར་བྱས་ནས་སྐད་ཆ་དྲིས་པ་ཡིན། སྐད་ཆ་དྲིས་པའི་སྐབས་ལ་ཡ་ཨ་ནི་འདི་ནི་གསོ་སྐྱོང་བྱེད་མཁན་གྱི་ད་དགེ་རྒན་ཡིན་ན་རེད། ཁོང་གིས་ག་རེ་ལན་ག་རེ་བརྒྱབ་བཞག་ལབ་ན། ཁོ་ཚོ་ད་ལྟ་ཕན་ཚུན་འཛིང་རེས་བྱེད་ཤེས་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ལབ་ན། ཁོ་ཚོ་མར་སྐྱེས་ནས་ད་ལྟ་བར་དུ་ལ་ཡ་ཁོ་རང་ཚོ་གི་མིག་གིས་མཐོང་ས་ལ་ཡ་མི་སུ་གཅིག་གིས་ཕན་ཚུན་གཅིག་གཅིག་རྒྱ་འདྲེ་རྒྱག་ཡ་བཟོ་འདྲ་པོ་དང་ད་ངན་སྤྱོད་ཀྱི་རིགས་དེ་འདྲ་རྩུབ་སྤྱོད་ཀྱི་རིགས་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་ཡོད་མ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་གིས་དེ་ཚོ་ཁྱོན་མཐོང་མྱོང་ཡོད་མ་རེད། ཕྱོགས་གཞན་པ་ཅིག་ནས་ཁོ་རང་ཚོ་གིས་མཐོང་ཡག་གི་ད་ནི་བརྙན་འཕྲིན་གྱི་བརྒྱུད་ནས་ཡིན་པ་ཡིན་ན་ཡང་ཨ་ཅིག་གི་བྱམས་བརྩེ་དང་ཨ་ནི་བོད་ཀྱི་ཅིག་ཞི་འཇམ་དེ་འདྲའི་རྐྱང་རྐྱང་ཅིག་མ་གཏོགས་པའི་འདི་གི་ནང་ལོགས་ཡིན་པ་ཡིན་ན་ཡང་ཕན་ཚུན་གཅིག་གཅིག་ལ་གནོད་སྐྱེལ་བསྡད་ཡ་བཟོ་འདྲ་པོ་དང་རྒྱ་འདྲེ་རྒྱག་བསྡད་ཡ་བཟོ་འདྲ་པོ་དང་དེ་འདྲའི་གི་རིགས་རྩ་བ་ཉིད་ནས་བསྟན་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ལྟ་བར་དུ་ཁོ་ཚོ་ལ་ཡ་དེ་སློབ་སྦྱོང་དེ་སྤྲད་ཡོད་མ་རེད། ཁོ་ཚོ་གིས་ཤེས་གི་མ་རེད། རྒྱ་འདྲེ་རྒྱག་གི་མ་རེད་ཟེར་བྱས་ནས་འདི་གསུངས་སོང་ཟེར་བྱས་ནས་འོ་དེ་འདྲ་ཅིག་གསུངས་གནང་འདུག་བ། བཀའ་མོལ་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ཡ། སྐད་ཆ་དུམ་བུ་དེ་གི་བརྒྱུད་ནས་ང་རང་ཚོ་གི་འདུག་ཅེས་བསམ་བཏང་པ་ཡིན་ན། ང་རང་ཚོ་གི་བོད་པའི་གི་ད་སྲོལ་རྒྱུན་ཟེར་ན་མི་འདུག་བོད་པའི་གི་ལུགས་སྲོལ་ཟེར་ན་མི་འདུག་དགོངས་གཞི་ཟེར་ན་མི་འདུག་དེ་འདྲའི་གི་བརྒྱུད་ནས་ཕ་མ་ཡིན་ན་རེད། ཁྱིམ་ཚང་གི་ད་ཅིག་གི་ཅོ་ཅོ་ཨ་ཅག་ཨ་ཁུ་ཨ་ནུ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སྤུ་གུ་དེ་ཚོ་ལ་ཡ་རང་བཞིན་གྱི་དངོས་ཤུགས་བརྒྱུད་གསུམ་ནས་ཅིག་གི་དགྲ་མེད་པ་ལ་དགྲ་འཛིན་ཡ། འཁོན་ལན་སློག་ཡ། དེ་ག་ནང་བཞིན་གྱི་ཅིག་གི་ག་རེ་ཟེར་དགོས་རེད། སྐྱོན་གང་ཡོད་པ་དེ་ཕར་ནང་ཕར་ལ་ཡ་མཛུབ་གུ་བཙུགས་ཡ་ཅིག་དེ་འདྲའི་འདྲ་པོ་ཅིག་གི་དགོངས་གཞི་བཟོ་འདྲ་པོ་ཅིག་ང་ཚོ་གི་རང་བཞིན་གྱི་བསླབ་བསྡད་ཡ་བཟོ་འདྲ་པོ་ཅིག་རེད་བ། ཆགས་བསྡད་ཡ་བཟོ་འདྲ་པོ་ཅིག་ང་རང་གིས་དེ་ཚོ་མཐོང་སོང་། ག་རེ་རེད་ལབ་པ་ཡིན་ན། ངས་དཔེ་མཚོན་འདྲ་པོ་ཅིག་དྲང་དགོས། ང་རང་ཚོ་ཕ་མ་ཚོ་ཡིན་ན་རེད། ཨ་ཁུ་ཨ་ནུ་ཨ་ཅོ་ཅོ་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་སྤུ་གུ་ཆུང་ཆུང་ད་དེ་འདྲའི་གི་གནས་སྐབས་ལ་ཡ་ཅིག་གི་དེ་བ་ཅིག་ལ་རིག་ཡིད་ཅིག་ཅིག་བརྡབ་པ་འདྲ་པོ་ཅིག་བྱུང་པ་ཡིན་ན། སྤུ་གུ་དེ་ཅིག་བརྡབ་བྱས་ངུ་ཡོང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། སྤུ་གུ་དེ་མར་ངུ་ཡ་དེ་མར་འཇགས་ཡ་གི་ཆེད་དུ་ཨ་ནི་ཕ་གི་ཅོག་ཙེ་འདྲ་པོ་ཅིག་ལ་བརྡབ་པ་ཡིན་ན། ཨ་ནི་ཨ་ཅག་ཅོ་ཅོ་ཨ་མ་ཨ་ཁུ་ཨ་ནུ་སུ་ཡིན་པ་ཡིན་ན་འདི་གིས་ཁྱོད་རང་མ་ངུ་ཨ་ཟེར་བ། ཁོ་ངུ་ཁ་བཅག་ཡ་གི་ཆེད་དུ། ཕ་གི་ཅོག་ཙེ་དེ་སྡུག་ཅག་ཞེ་པོ་རེད། ཁོ་དཔེ་སྡུག་ཅག་རེད། སྡུག་ཅག་རེད། འདི་ལ་ཡ་ངས་གཤེ་གཤེ་བཏང་དགོས། ཉེས་རྡུང་བཏང་དགོས་ཟེར་བྱས་བྱས་ནས་སྤུ་གུ་མིག་གིས་མཐོང་ས་ལ་ཡ་ཕ་གི་ཅོག་ཙེ་ད་ག་རེ་ཡིན་འདི་སྒང་ལ་གཞུ་ཡ་འདྲ་པོ་དང་འདི་ལ་གཤེ་གཤེ་བཏང་ཡ་འདྲ་པོ་དང་། འདི་འདྲའི་གི་ཐོག་ནས་སྤུ་གུ་ལ་ཡ་ ཅིག་ངོ་ཡ་མར་འཇགས་ཡ་གི་ཆེད་དུ་ཐབས་ཤེས་འདུག་སེ་བཏང་གི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་ཅིག་ས་སྒང་ལ་འགྲོ་ཅིག་རྐང་རིལ་འདྲ་བོ་ཐེབས་རིལ་སོང་ན། སྤུ་གུ་ངུ་ཡོང་དུས་ཙམ་པ་ཡང་སྤུ་གུ་དེ་མར་ངོ་འཇགས་ཡ་གི་ཆེད་དུ། ཨོ་མ་ངུ་མ་ངུ་ཨ་ཁྱོད་རང་འདི་དཔེ་སྡུག་ཅག་རེད། ཁོ་དཔེ་སྡུག་ཅག་རེད་ཤག་དེ་འདྲ་ཡིན་དུས་ངས་ཁོ་ལ་ཉེས་རྡུང་བཏང་དགོས་ཡ་ཟེར་བྱས་བྱས་ནས་སྤུ་གུ་མིག་མཐོང་ས་ལ་ཡ་ཕ་གི་དེ་ལ་ཅིག་གཞུ་ཡ་བཟོ་འདྲ་བོ་དང་གཤེ་གཤེ་བཏང་ཡ་བཟོ་འདྲ་བོ་དང་དེ་འདྲ་བྱས། དེ་འདྲའི་གི་བརྒྱུད་ནས་ཨ་ནི་སྤུ་གུ་དེ་མར་ངོ་འཇགས་ཡ་གི་ཆེད་དུ་ང་ཚོ་གི་ད་འདི་འདྲའི་ཅིག་ང་ཚོ་གི་རྒྱུན་དུ་དེ་དང་དེ་དང་དེ་ལ་སོགས་པ་ཅིག་གི་གནས་ཚུལ་མང་པོ་ཅིག་ང་ཚོ་བྱེད་ཀྱི་ཡོད་རེད། འདི་གི་བརྒྱུད་ནས་སྤུ་གུ་ལ་ག་རེ་བསླབ་དགོས་ཡོད་རེད་ཟེར་དུས་ཙམ་པ་དོན་དག་རྡོག་རྡོག་དེ་ནོར་འཁྲུལ་ཚང་མ་ཕར་ཕྱོགས་ཀྱི་ནོར་འཁྲུལ་ཡིན་པ་ཅིག་སྤུ་གུ་གི་བསམ་བློ་ནང་ལོགས་ནས་དང་པོ་ཉིད་ནས་ནོར་འཁྲུལ་དེ་ཕ་ནས་ཀྱི་ནོར་འཁྲུལ་ཡིན་པ་ཅིག་དང་ག་དུས་ཡིན་པ་ཡིན་ནའི་ཅིག་གི་མི་ལ་ཕར་སྐྱོན་འཛུགས་བྱེད་ཡ། འདི་འདྲའི་གི་བསམ་བློ་འདྲ་བོ་ཅིག་ང་ཚོ་གི་རང་བཞིན་གྱིས་སྤྲད་འགྲོ་ཡ་བཟོ་འདྲ་བོ་ཅིག་དེ་འདྲའི་སློབ་གསོ་དེ་རང་བཞིན་གྱིས་ཆུང་ཆུང་སྒང་ནས་དེ་འདྲ་བརྒྱབ་སྡོད་ཡ་བཟོ་འདྲ་བོ་ཅིག་ཕལ་ཆེར་འདུག་སེ་ཆགས་འགྲོ་གི་ཡོད་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་གི་ད་དེ་ལས་སྡུག་པ་ཅིག་གི་སྤུ་གུ་ཚོ་ལ་ཡ་དེ་འདྲའི་གི་གནས་ཚུལ་བྱུང་བའི་སྐབས་ལ། ང་ཚོ་གི་དེ་ལས་སྡུག་པའི་གི་སློབ་གསོ་གཞན་པ་ཅིག་རྒྱབ་ཐུབ་པ་ཡིན་ན། དེ་གི་དཔག་པའི་གི་ཡང་དགེ་མཚན་དང་སློབ་གསོ་གཞན་པ་ཡག་པོ་དེ་འདྲ་ཐེབས་འགྲོ་ཡ་ལ་ཡ་ཏན་ཏན་ཕན་ཐོགས་ཡོང་ས་རེད། འདི་ག་འདྲ་རེད་ལབ་པ་ཡིན་ན་ད་གིན་དཔེ་མཚོན་ཞུ་ཡ་ད་ག་རང་རེད། སྤུ་གུ་མར་རིལ་བྱས་ནས་ཅིག་བརྡབ་སྐྱོན་འདྲ་བོ་ཅིག་བྱུང་པ་ཡིན་ན། བརྡབ་སྐྱོན་འདྲ་བོ་ཅིག་བྱུང་ངུ་བའི་སྐབས་ལ་ཡ་ཨ་ནི་སྤུ་གུ་ལ་ཡ་ང་ཚོ་སློབ་གསོ་ག་འདྲ་ཞིག་རྒྱག་དགོས་འདུག་ལབ་པ་ཡིན་ན། ཨ་ནི་མ་ངུ་ཨ་ཟེར་བ། ཁྱོད་རང་མ་ངུ་ཨ་ཟེར། གང་ཡིན་ཟེར་ན་ང་ཚོ་ལ་མིག་ཡོད་རེད། ཕ་གི་དེ་ལ་མིག་མི་འདུག་ཨ། ང་ཚོ་ལ་བསམ་བློ་ཡོད་རེད། ཕ་གི་དེ་ལ་བསམ་བློ་མི་འདུག་ཨ། སོ་སོ་གི་མིག་ཡག་པོ་ཅིག་ཕར་བལྟས་བྱས་ནས་ཕྱིན་པ་ཡིན་ན་བདག་གི་མ་རེད། གལ་སྲིད་དེ་འདྲའི་གཟབ་གཟབ་མ་བྱས་ན་བདག་གི་འདུག་ཨ། དཔེར་ན་ཁོ་རང་གི་ཅོ་ཅོ་ཨ་ཅག་ཨ་ཁུ་ཨ་ནུ་ཨ་མ་སུ་ཡིན་པ་ཡིན་ནའི་སྤུ་གུ་དེ་གི་མདུན་ནས་ཡ་སྤུ་གུ་དེ་རིལ་པ་ནང་བཞིན་གཟབ་གཟབ་མ་བྱས་ན་དེ་འདྲ་བྱེད་ཀྱི་འདུག་ཨ། སོ་སོ་མར་རིལ་པའི་བརྡབ་པའི་བཟོ་འདྲ་ཅིག་བྱས་རེད་བ། དེ་ནས་ཡང་ཡར་ལངས། ཨོ་དེ་འདྲ་བྱས་ན་གཟབ་གཟབ་མ་བྱས་ན་བདག་གི་འདུག་བ། ད་སོ་སོ་གཟབ་གཟབ་བྱས་ན་བདག་གི་མི་འདུག་བ། ཡང་གཅིག་གིས་དཔེ་གཟབ་གཟབ་འདྲ་བོ་བྱས་ཅིག་འདུག་སེ་ཕར་ཕྱིན་པ་ཡིན་ན། ཨོ་ད་ང་བདག་གི་མི་འདུག་བ། དེ་ཡག་པོ་འདུག་བ་ཅེས་ཅིག་ཡང་ཁོ་འདི་གི་པགས་པའི་ཞལ་ཁྲ་ཡ་དང་ལུས་ཀྱི་རྣམ་འགྱུར་དེ་འདྲ་བསྟན་ཡ་ལ་སོགས་པ་བྱས་པ་ཡིན་ན། ཕྱོགས་གཅིག་ནས་སྤུ་གུ་ངུ་ཡ་དེ་མར་བཅག་ཐུབ་ཡ། ཕྱོགས་གཞན་པ་གཅིག་ནས་སྤུ་གུ་གི་བསམ་བློ་གི་ནང་ལོགས་ལ་ཡ། གནས་ཚུལ་ག་རེ་ཡིན་པ་ཡིན་ནའི་གཟབ་གཟབ་བྱེད་དགོས་ཡ་གི་སོ་སོའི་ངོས་ནས་གཟབ་གཟབ་བྱེད་དགོས་ཡ་གི་འདུ་ཤེས་གསར་པ་ཅིག་སྐྱེ་ཐུབ་ཡ་གི་བག་ཆགས་བཞག་ཡ། དེ་ག་ནང་བཞིན་ང་རང་ཚོ་གི་ནང་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ཨ་ནི་གཅིག་གི་དྲན་ཤེས་དང་བག་ཡོད་ཟེར་ཡ་ཅིག་འདུག་ཨ། འོ་ད་དེ་གི་བསྟེན་དགོས་ཡ་གི་སློབ་གསོ་དེ་རང་བཞིན་གྱིས་ཐེབས་འགྲོ་ཡ། འོ་དེ་འདྲ་གི་ཐོག་ནས་གནད་འགག་དང་དགེ་མཚན་ཆེན་པོ་འདུག་སེ་ཡོད་དེ་ཡ་རེད་དེ་ཤག་དེ་འདྲ་ཡིན་དུས་ཙམ་པ་ཕ་མ་ཚོ་གིས་དེ་གི་ཐོག་ལ་ཡ་ཡང་ཐུགས་སྣང་གནང་ན་ཕན་ཐོགས་ཡོང་ས་རེད། འོ་དེ་གཅིག་རེད། དེ་ནས་ང་ཚོ་རིམ་པ་གཉིས་པ་དེ། རིམ་པ་གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན། ད་ང་ཚོ་སྤུ་གུ་མར་སྐྱེས་ནས་ལོ་6་ནས་བྱས་ནས་ལོ་15་གི་བར་གྱི་དུས་ཡུན་དེ་གི་རིང་ལ་ཡ། ད་ལོ་10་གི་དུས་ཡུན་དེ་གི་རིང་ལ་ང་ཚོ་སྤུ་གུ་གསོ་སྐྱོང་ག་འདྲ་སེ་བྱེད་དགོས་རེད། དེའི་གནས་སྐབས་ལ་སྤུ་གུ་ལ་ཡ་སློབ་གསོ་སྤྲད་ཡ་གི་ཐབས་ཤེས་འདྲ་པོ་དེ་ཡག་ཤོས་དེ་ག་རེ་ཆགས་དགོས་ཡོད་རེད་ཟེར་བཞིན་ད་དེའི་སྐོར་ལ་གསུང་དགོས་ཡོད་རེད། རེད་བ། དེ་སོང་ཙང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཚིགས་བཅད་དེ་གི་ནང་ལ་དེ་གསུངས་འདུག་བ། ལོ་10་བར་དུ་དགྲ་དེར་བསྡིགས་ཟེར་བཞིན་རེད་བ། ད་དེ་གི་དོན་དག་རྡོག་རྡོག་ག་རེ་ཞུ་དགོས་རེད་ལབ་ན། ད་ལོ་6་ནས་ལོ་15་གི་བར་གྱི་དུས་ཡུན། ད་ལོ་10་གི་དུས་ཡུན་དེ་གི་རིང་ལ་ཨ་ནི་ཕ་མ་ཡིན་ན་རེད། ཁྱིམ་བདག་ཡིན་ན་རེད། དགེ་རྒན་ཡིན་ན་རེད། སུ་འདྲ་ཅིག་ཡིན་པ་ཡིན་ན་ཡང་སོ་སོ་གི་གསོ་སྐྱོང་བྱེད་ས་གི་སྤུ་གུ་དེ་ལ་ཡ། རེད་བ། ཨ་ནི་ང་ཚོ་སློབ་གསོ་སྤྲད་ཡ་གི་ཟེར་ན་མི་འདུག་གང་ལྟར་གསོ་སྐྱོང་བྱེད་ཡ་གི་ཐབས་ལམ་ཡག་ཤོས་དེ་ག་འདྲ་ཅིག་བསྟེན་དགོས་ཀྱི་རེད་ལབ་ན། དེའི་གནས་སྐབས་ལ། ཨ་ནི་ཕ་མ་དགེ་རྒན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་བསམ་བློའི་ནང་ལོགས་ལ་སོ་སོ་གི་གསོ་སྐྱོང་བྱེད་ས་གི་སྤུ་གུ་དེ་ལ་ཡ་ཨ་ནི་བརྩེ་བ་ཟེར་ན་རེད། བྱམས་བརྩེ་ཟེར་ན་རེད། མཛའ་སེམས་ཟེར་ན་རེད། དེ་སྐད་ཅིག་ཀྱང་མ་སྡོད་པའི་ཐོག་ནས་ཨ་ནི་འཇམ་པོའི་གི་ཐབས་ལམ་དེ་ཡོད་པ་གཞིར་བཞག་གི་གཞིར་བཞག་བྱས། འདི་གི་ཐོག་ལ་ཡ་ད་ལྟ་འདི་ནས་ཞུས་པ་ནང་བཞིན་ལོ་10་བར་དུ་དགྲ་དེར་བསྡིགས་ཟེར་བྱས་ནས་ཕྱི་ཚུལ་ནས་ག་རེ་བྱེད་དགོས་རེད་ལབ་ན། ཕྱི་ཚུལ་ནས་ཨ་ནི་གཅིག་གི་ང་ཚོ་དགྲ་བོ། ག་རེ་ཟེར་བ། ད་ཟིལ་གྱིས་མནན་པའི་རྣམ་པ་ནང་བཞིན་གྱི་ཕྱི་ཚུལ་ནས་ཅུང་ཟད་དྲག་པོའི་གི་ཐོག་ནས་གཅར་རྡུང་བྱས་པ་ཟེར་དགོས་རེད། ད་དེ་འདྲའི་གི་ཐོག་ནས་སྤུ་གུ་གི་མགོ་བཅད། ཨ་ནི་ཡན་ལག་དེ་ཚོ་ལ་གནོད་སྐྱོན་མ་འགྲོ་བའི་གི་ཐོག་ནས་ཨ་ནི་ཡང་གཅིག་གི་ང་ཚོ་དྲག་པོའི་ཅུང་ཟད་དྲག་པོའི་གི་ཐོག་ནས་གཅར་རྡུང་བྱེད་ཡ་ཟེར་དགོས་རེད་པ། ད་དེ་འདྲའི་གི་ཐོག་ནས་ཐབས་ཤེས་དེ་བསྟེན་པ་ཡིན་ན་དེའི་གནས་སྐབས་ལ་ཐབས་ཤེས་ཡག་ཤོས་དེ་ཆགས་ཀྱི་ཡོད་རེད། མདོར་བསྡུས་ན། ལོ་10་ནས་ལོ་15་གི་བར་གྱི་དུས་ཡུན་ལོ་10་གི་རིང་ལ་ཡ་སྤུ་གུ་གསོ་སྐྱོང་བྱེད་ཡ་གི་ཐབས་ལམ་ཡག་ཤོས་དེ། འཇམ་རྩུབ་ཟུང་འབྲེལ་བྱས་ནས་གསོ་སྐྱོང་བྱེད་དགོས་རེད། འདི་བྱས་ན་འདིའི་གནས་སྐབས་ལ་ཐབས་ཤེས་ཡག་ཤོས་དེ་འདི་ཆགས་ཀྱི་ཡོད་རེད་ཅེས་བྱས་ནས་ད་དཔེ་ཆ་དེ་གི་གཞི་བཟུང་གི་ཐོག་ནས་མར་ཞུ་གི་ཡོད། འདི་གསུང་གི་ཡོད་རེད། འདི་ལ་ཡ་གལ་ཏེ་ལོ་1་ནས་ལོ་5་གི་བར་ནང་བཞིན་གྱི་འཇམ་པོའི་གི་ཐབས་ལམ་འབའ་ཞིག་བསྟེན་པ་ཡིན་ན། འདི་ལ་སྐྱོན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འདི་ལ་ཡ་དཔེར་ན་དགེ་རྒན་སུ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། དགེ་རྒན་དེ་གིས་ཨ་ནི་ཁོ་རང་ཚོ་གི་ཁོ་རང་གི་སློབ་ཕྲུག་ད་ལོ་10་ནས་ལོ་5་དེ་ག་སུ་15་གི་བར་གྱི་སྤུ་གུ་དེ་ཚོ་ལ་ཡ་ག་དུས་ཡིན་པ་ཡིན་ན་ཡང་འཇམ་པོའི་གི་སློབ་གསོ་རྐྱང་རྐྱང་བྱས་ནས་ཕྱིན་པ་ཡིན་ན། དེ་ལ་ཡང་སྐྱོན་འདྲ་པོ་ག་རེ་ལྷག་གི་ཡོད་རེད་ལབ་པ་ཡིན་ན། རྒན་ལགས་དེ་གིས་ད་ཉི་མའི་གུང་ལ་སློབ་ཚན་ཁྲིད། སློབ་ཚན་ཆ་ཚང་ཁྲིད། ཨ་ནི་དགོང་དག་དེ་ལ་ཡ་སྤུ་གུ་ཚོ་ལ་ཡ་འདི་དང་འདི་ཞེས་བྱ་བ་ཅིག་ནང་ལས་དེ་འདྲ་བྲིས་ཤོག་སློབ་ཚན་དེ་དང་དེ་སྦྱངས་ཤོག་ཟེར་བྱས་བྱས་ནས་མར་གསུངས། སྤུ་གུ་དེ་གས་ཀྱིས་ལགས་སོ་ཟེར་ཕྱིན། སང་ཉིན་ཡར་སླེབས་པའི་སྐབས་ལ་ཡ་སྤུ་གུ་ཚོ་གིས་ནང་ལས་མ་བྲིས། ཨ་ནི་སྦྱངས་ཤོག་ཟེར་ཡ་དེ་མ་སྦྱངས་པ་བྱས། ཨ་ནི་རྒན་ལགས་ཀྱིས་ཁྱོད་ཚོ་གིས་དེ་འདྲ་སྦྱངས་མི་འདུག་དེ་འདྲ་བྱས་མི་འདུག་དེ་ཟེར་དུས་སྤུ་གུ་ཚོས་དགོང་དག་རྒན་ལགས་བྱས་ཡ་རག་མ་སོང་ལབ། དེ་རིང་དེ་འདྲ་བྱས། སང་ཉིན་དེ་འདྲ་བྱས། དེ་ནས་རིམ་པས་རིམ་པས་བྱས་ནས་ལགས་སོ་དང་དགོང་དག་གཉིས་ཀྱི་བར་དུ་དེ་ལ་ཡ་སྤུ་གུ་དེ་གི་མ་འོངས་མི་ཚེ་གི་ནང་ལོགས་ལ་རིག་གནས་དང་ཨ་ནི་ཕ་གི་ཅིག་ཀུན་སྤྱོད་ཀྱི་ཐོག་ནས་འཕེལ་རྒྱས་གང་ཡང་འགྲོ་མ་ཐུབ་པ། མི་ཚེ་སྟོང་ཟད་ཟེར་ཡ་གི་ལྷག་ཡ་གི་ཉེན་ཁ་འདུག་སེ་ཆགས་ཀྱི་ཡོད་རེད། འདི་རེད། ཡང་སྤུ་གུ་དེ་ཚོ་ལ་ཡ་ང་ཚོ་གཅིག་གི་བཙོག་པོ་གི་བྱེད་ཡ་དེ་ཡང་བཙོག་ཚོད་མ་ཟིན་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་ན། ཁ་ཆེ་ཕ་ལུ་གི་བསླབ་བྱ་ནས་ཡོད་པ་ནང་བཞིན་རེད། ཞན་པོ་བྱས་ན་དགྲ་ཡང་གཉེན་ལ་འགྲོ་ཟེར་གྱི་འདུག་བ། བཙོག་ཚོད་མ་ཟིན་བུ་ཡང་ཞན་པ་ལོག་ཟེར་བྱས་བྱས་ནས་འདི་འདྲའི་གི་ཆགས་ཉེན་ཡོད་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། གང་ལྟར་ད་གིན་གོང་དུ་ཞུས་པ་ནང་བཞིན་ལོ་5 ལོ་6ནས་ལོ་15གི་བར་གྱི་དུས་ཡུན་དེ་གི་རིང་ལ་ཡ་སྤུ་གུ་གསོ་སྐྱོང་བྱེད་སྟངས་སློབ་གསོ་སྤྲད་སྟངས་དེ་སྦྱང་བཙོག་ཟུང་འབྲེལ་གྱི་ཐོག་ནས་བྱེད་དགོས་ཀྱི་རེད་ཟེར་གི་ད་དོན་དག་རྡོག་རྡོག་དེ་དེ་བྱེད། དེ་འདྲ་ཡིན་དུས་ཙམ་པ་ལ་ཕ་མ་ཚོས་ཀྱིས་ཁྱིམ་བདག་ཚོས་ཀྱིས་དགེ་རྒན་ཚོས་ཀྱི་ངོས་ནས་ད་ང་ཚོ་གི་སྤུ་གུ་གི་སློབ་གསོ་ཟེར་དགོས་ན་རེད། གང་ལྟར་ཁྱིམ་བདག་གི་སློབ་གསོ་དང་ཕ་མའི་གི་སློབ་གསོ་ཞལ་པའི་སློབ་གསོ་ཟེར་དགོས་ན་སློབ་གསོ་དེ་གའི་གྲས་དེ་གི་གལ་གནད་ཆ་ཚང་ག་འདྲ་ཞིག་ཆགས་ཀྱི་ཡོད་མེད་ཤེས་པའི་གི་ཐོག་ནས། ཨ་ནི་ཕ་མ་རེད། དགེ་རྒན་རེད། རེད་བ། ད་དེ་གའི་ཚང་མའི་ངོས་ནས་ད་ག་ཞུ་དགོས་རེད། དཔེར་ན་ང་ཚོ་ད་གིན་ཞུས་པ་ནང་བཞིན་རེད། མི་གཅིག་གི་མི་ཚེ་གི་ནང་ལོགས་ཆ་བཞག་པ་ཡིན་ན། རྨང་གཞི་གི་སློབ་གསོ་འདྲ་པོ་དེ་ག་རེ་ཆགས་ཀྱི་ཡོད་རེད། ཁྱིམ་ཚང་གི་སློབ་གསོ། ཕ་མའི་གི་སློབ་གསོ། དགེ་རྒན་གྱི་སློབ་གསོ་ཟེར་དེ་ཆགས་ཀྱི་ཡོད་རེད། འདི་འདྲའི་གི་སློབ་གསོ་དེ་མ་འོངས་པའི་སྤུ་གུ་དེ་གི་མི་ཚེ་གི་ནང་ལོགས་ལ་ཡ་ཁ་ཕྱོགས་ག་འདྲ་འགྲོ་དང་མ་འགྲོ་ཟེར་ཡ་གི་གནད་འགག་ཆེ་ཤོས་ཀྱི་ཤུགས་རྐྱེན་ཆེ་ཤོས་ཀྱི་སློབ་གསོ་དེ་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ་ཡ་དེ་གཞི་བཟུང་གི་ཐོག་ནས་ཕ་མ་ཁྱིམ་བདག་དགེ་རྒན་ཚོ་གི་ངོས་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་གིན་ཞུས་པ་ནང་བཞིན་སྦྱང་བཙོག་གཉིས་པོ་དེ་མཐའ་གཉིས་སུ་མ་ལྷུང་བའི་གི་ཐོག་ནས་ཨ་ནི་སྤུ་གུ་གི་དགའ་ཕྱོགས་དང་སྤུ་གུ་གི་འདོད་མོས་དང་བསྟུན་ནས་ཨ་ནི་གཅིག་གི་ངེས་པའི་གི་བྱ་བ་འདི་དང་འདི་ཞེས་བྱ་བ་ཅིག་སྒྲུབ་ཉན་གི་མ་རེད། སྒྲུབ་ཆོག་གི་མ་རེད་ཟེར་ནས་བཀག་འགོག་བྱེད་ཡ་དང་། ཨ་ནི་བཟང་པོའི་གི་བྱ་བ་འདི་དང་འདི་སྒྲུབ་དགོས་ཀྱི་རེད་ཟེར་ཡ་གི་འདི་འདྲའི་གི་ཐོག་ནས་སློབ་གསོ་གནང་ཡ་དེ་ཧ་ཅང་གི་ཨ་ནི་སྤུ་གུ་དེ་ལ་ཡ་ག་རེ་ཟེར་དགོས་རེད། མ་འོངས་མི་ཚེ་གི་མདུན་ལམ་ཟེར་ན་རེད། མ་འོངས་མི་ཚེ་གི་ཀུན་སྤྱོད་ཡར་རྒྱས་འགྲོ་ཡ་ཟེར་ན་རེད། འདི་འདྲའི་གི་ཐོག་ལ་ཡ་ཧ་ཅང་གི་ཕན་ནུས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་སོང་ཙང་ང་ཚོས་གི་ད་རིམ་པ་གཉིས་པའི་གི་གནས་སྐབས་ལ་ཡ་ང་ཚོས་བསམ་བློ་བཏང་ཡ་ཟེར་དགོས་ན་རེད། ད་དེ་ལ་ཡ་སློབ་གསོ་སྤྲད་སྟངས་དེ་འདི་འདྲའི་འདྲ་པོ་ཅིག་བྱུང་བ་ཡིན་ན་དགེ་མཚན་ཆེན་པོ་ཡོད་རེད་ཟེར་བཞིན་ད་རྡོག་རྡོག་འདྲ་པོ་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད་དེ་ཤག་དེ་ནས་ད་ང་ཚོ་མཐའ་མའི་གི་དེ་རེད། རིམ་པ་གསུམ་པ་དེ་རེད། ད་རིམ་པ་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་ཙམ་པ་འདི་རེད། ད་ལོ་16ནས་བྱས་པ་ཅིག་གིས་ད་ང་ཚོ་ཕལ་ཆེར་ལོ་25ཙམ་བར་དུ་བཤད་པ་ཡིན་ན། ད་ཚན་རིག་པ་ཚོས་ཀྱི་བཤད་སྟངས་བྱས་ན་ལོ་25བར་དུ་ལ་ཡ་ཨ་ནི་ང་ཚོ་གི་དབང་རྩ་མ་ལག་དེ་ཚོ་ཡ་སྐྱེ་འཕེལ་བྱེད་ཡ་ཡོད་རེད་ཅེས་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ད་ང་ཚོ་ཚད་གཞི་འདྲ་པོ་དེ་འདྲ་ཞིག་ཟིན་པ་ཡིན་ན་ལོ་16ནས་ལོ་25བར་དུ་གི་དུས་ཡུན་དེ་གི་རིང་ལ་ཡ་ད་ང་ཚོ་དེའི་དུས་ཚོད་དེ་ལ་ཡ་སྤུ་གུ་གསོ་སྐྱོང་བྱེད་སྟངས་སྤུ་གུ་ལ་སློབ་གསོ་སྤྲད་སྟངས་ཀྱི་ཐབས་ལམ་ཡག་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད། དེའི་གནས་སྐབས་ལ་ཐབས་ཤེས་ག་འདྲ་ཅིག་བསྟེན་དགོས་ཀྱི་རེད་ཟེར་ཡ་དེ་རེད་ད། དེ་ལ་ཡ་ད་གིན་ང་ཚོ་དེ་གི་ཚིགས་བཅད་དེ་གི་ནང་ལ་ཡོད་པ་ནང་བཞིན་རེད། 16ལོན་པར་གྱུར་ན་ནི། བུ་ལ་མཛའ་ལྟར་བྱ་བ་གསུམ་ཞེས་བྱས་ནས་རེད་བ། ང་ཚོ་ནམ་རྒྱུན་གྱི་དེ་ཟེར་གྱི་ཡོད་བ། སོ་སོ་གི་མཛའ་གྲོགས། ཨ་ནི་དཔེ་གི་ག་སོ་རེད། སྙིང་གི་གྲོགས་པོ་ཟེར་གྱི་ཡོད་རེད་བ། ད་དེ་འདྲའི་གི་དེ་ཚོ་ཕན་ཚུན་ལ་ཡང་ང་རང་ཚོ་སྙིང་གཏམ་བཤད་རེས་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གཅིག་གི། དེའི་གནས་སྐབས་ལ་སྤུ་གུ་ལོ་16ནས་ད་25གི་བར་དུ་གི་དུས་ཡུན་དེ་གི་རིང་ལ་ཡ་ཕ་མ་ཡིན་ན་རེད། དགེ་རྒན་ཡིན་ན་རེད། སུ་འདྲ་ཅིག་ཡིན་པ་ཡིན་ན་རེད། དེ་གའི་ཚང་མ་གི་མཛའ་བརྩེ་གི་རྣམ་པའི་གི་ཐོག་ནས་སྤུ་གུ་དེ་ལ་ཡ་སློབ་གསོ་ག་འདྲ་ཅིག་བརྒྱབ་པ་ཡིན་ན་དེ་གའི་ཚང་མ་སྐད་ཆ་གི་ལམ་ནས་རྒྱུ་མཚན་ལྡན་པའི་འགྲེལ་བཤད་བྱས་པ་ལས། ཨ་ནི་དེའི་གནས་སྐབས་ལ་ཡ་གཅིག་གི་དྲག་པོའི་གི་ག་ཅིག་ག་ང་ཚོ་རྩུབ་པོའི་གི་རིགས་དེ་འདྲས་གཅར་རྡུང་བྱས་པ་ལ་སོགས་པ་རྩ་བ་ཉིད་ནས་མི་བྱེད་པ། མདོར་བསྡུས་ན་ཞི་བ་དང་འཇམ་པོ་རྐྱང་རྐྱང་ཅིག་གི་ཐོག་ནས་ཨ་ནི་ང་ཚོ་སློབ་གསོ་དེ་གའི་ཚང་མ་རྒྱུ་མཚན་ལྡན་པའི་འགྲེལ་བཤད་རྐྱང་རྐྱང་ཅིག་བརྒྱབ་བྱས་ནས་འདུག་སེ་ཕྱིན་པ་ཡིན་ན་ཨ་ནི་འདི་ལ་ཡ་དགེ་མཚན་ཆེ་བ་ཡོང་གི་རེད། རྒྱུ་མཚན་ག་རེ་རེད་ལབ་ན་དེའི་གནས་སྐབས་ལ་ཡ་སྤུ་གུ་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། བསམ་ཤེས་བྱེད་ཤེས་མཁན། བསམ་ཤེས་བྱེད་ཤེས་པ་ཙམ་མ་ཟད་པའི་རྒྱུ་མཚན་ལ་ཡང་བསམ་བློ་བཏང་ཤེས་མཁན། རྒྱུ་མཚན་ལ་བསམ་བློ་བཏང་ཤེས་པ་ཙམ་མ་ཟད་པའི་སློབ་གསོ་དེ་གའི་གི་གནད་འགག་དེ་ཚོ་ཚང་མ་ཁོ་རང་ཚོ་གིས་རྟོགས་ཐུབ་ཡག་གི་ད་ནུས་པ་དང་ཆ་ཚང་ཅིག་འདུག་སེ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེའི་གནས་སྐབས་ལ་ཡ་ཨ་ནི་ང་ཚོ་ཅིག་གི་སྐད་ཆ་གི་ལམ་ནས་ རྒྱུ་མཚན་ལྡན་པའི་འགྲེལ་བཤད་འབའ་ཞིག་གི་ཐོག་ནས་སློབ་གསོ་སྤྲད་པ་ཡིན་ན། འདི་གི་ཐོག་ནས་ཕན་ཐོགས་ཆེ་བ་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་དེ་གའི་གི་སློབ་གསོ་སྤྲད་ས་གི་སྤུ་གུ་དེ་ཚོ་གི་ངོས་ནས་བསམ་བློའི་གི་ནང་ལོགས་ལ་ཡ་ཨ་ནི་གཅིག་གི་སོ་སོ་གསོ་སྐྱོང་བྱེད་མཁན་གྱི་དགེ་རྒན་ཡིན་ན་འདྲ་འདུག་ཕ་མ་ཡིན་ན་འདྲ་འདུག་སུ་འདྲ་ཅིག་ཡིན་པ་ཡིན་ན་དེ་གའི་གྲས་དེ་གི་བཀའ་དྲིན་དྲན་ཡག་བཀའ་དྲིན་བསམ་ཡག་བཀའ་དྲིན་གསབ་ཡག་གི་བསམ་བློ་སླེབས་ཡག་དེ་གའི་ཡོངས་སུ་རྫོགས་པ་དེ་བརྒྱུད་ལམ་དེ་གི་ཐོག་ནས་ཡོང་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོ་ལོ་16་ནས་ལོ་25་ཙམ་བར་དུ་གི་དུས་ཡུན་དེ་གི་རིང་ལ་ཡང་ཐབས་ལམ་དེ་ག་རེ་ཟེར་ན་འཇམ་པོའི་གི་ཐབས་ལམ་རྐྱང་རྐྱང་བྱས། ད་ད་ལྟ་ང་ཚོ་འདུག་ཆགས་སོང་ཨ། ལོ་1་ནས་ལོ་5་གི་བར་དུ་དེ་ལ་ཡ་སྤུ་གུ་འདི་ཚོ་ལ་འཇམ་པོའི་གི་ཐབས་ལམ་རྐྱང་རྐྱང་མ་གཏོགས་རྩུབ་ཤོས་ཀྱི་རིགས་རྩ་བ་ཉིད་ནས་བསྟན་རྒྱུ་ཡོད་མ་རེད། ལོ་6་ནས་ལོ་15་གི་བར་དུ་གི་དུས་ཡུན་དེ་གི་རིང་ལ་འཇམ་རྩུབ་གཉིས་ཀྱི་ཐོག་ནས་སྐྱོང་དགོས་ཀྱི་རེད། ད་མཐའ་མ་ལོ་16་ནས་25་གི་བར་དུ་གི་དུས་ཡུན་དེ་གི་རིང་ལ་ཡ་གཙོ་བོ་རྒྱུ་མཚན་ལྡན་པའི་འགྲེལ་བཤད་ཀྱི་ཐོག་ནས་སློབ་གསོ་བརྒྱབ་པ་ལས། ཡང་དེ་གི་གནས་སྐབས་ལ་ཡིན་པ་ཡིན་ན་རྩུབ་ཤོས་ཀྱི་རིགས་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད་ཟེར་གྱིན། ད་ང་ཚོ་ད་རིང་གི་དེ་གཞི་བཟུང་གི་ཐོག་ནས་མར་ཞུས་པ་ཡིན་ན་རྒྱུ་མཚན་དེ་འདྲ་ཞིག་རེད་ཅེས་བྱ། རིམ་པ་གསུམ་དེ་གི་ད་དེ་འདྲ་ཞིག་རེད། དེ་སོང་ཙང་ད་ང་རང་ཚོ་ཕ་མ་ཚོ་རེད། སྦྱིན་བདག་ཚོ་རེད། ད་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་དང་ཐོག་ང་ཚོ་ག་རེ་གནང་དགོས་ཀྱི་འདུག་ལབ་པ་ཡིན་ན། ད་གིན་ཞུས་པ་ནང་བཞིན་གཅིག་གི་ཕྱི་ནང་གི་བྱིས་པའི་སློབ་གསོ། ཨ་ནི་ཁྱིམ་བདག་གི་སློབ་གསོ་ཟེར་གྱི་ཡོད་ན་རེད། འདི་གའི་གྲས་དེ་ལ་སློབ་སྦྱོང་བྱས་ནས་འདི་གའི་གྲས་དེ་གི་གནད་འགག་དེ་ཤེས་པའི་གི་ཐོག་ནས་ད་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན། ཨ་ནི་ཕ་མ་ཚོ་རེད། དགེ་རྒན་ཚོ་རེད། ཁྱིམ་བདག་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་རིམ་པ་དང་པོ་དེ་གལ་ཆེ་ཤོས་སོ་སོའི་ངོས་ནས་སྒོ་གསུམ་གྱི་སྤྱོད་པ་ཚུལ་དང་མཐུན་པ་ཅིག་བྱེད་དགོས་ཡ་དེ་རིམ་པ་དང་པོ་གི་གནད་འགག་དེ་རེད་ཤག་དེ་ནས་བྱས་ནས་སོ་སོ་ལ་ཡ་སྒོ་གསུམ་གྱི་ཀུན་སྤྱོད་ཚུལ་དང་མཐུན་པ་བཟང་སྤྱོད་གང་ཡོད་འདུག་པ་དེ་ཨ་ནི་ཉིན་རེ་གི་འཚོ་བའི་གི་ཆ་ཤས་སུ་བསྒྲིགས་ནས་སྤུ་གུ་དེ་ཚོ་ལ་ཡ་སོ་སོ་གི་གསོ་སྐྱོང་བྱེད་ས་གི་སློབ་ཕྲུག་ཡིན་ན་རེད། སོ་སོ་བུ་ཕྲུག་ཡིན་ན་རེད། དེ་གའི་གྲས་དེ་ལ་མིག་དཔེ་སྟོན་པའི་གི་ཐོག་ནས། དེ་ནས་ང་ཚོ་གི་རྒྱུན་དུ་སྤུ་གུ་དེ་གི་གཅིག་གི་ཟ་སྟངས་འཐུང་སྟངས་འགྲོ་སྟངས་སྡོད་སྟངས་ནས་འགོ་བཙུགས་པ་ཅིག་གི་སློབ་གསོ་རྒྱག་དགོས་ཡ། དེ་ནས་བྱས་ནས་ང་རང་ཚོ་གི་གཅིག་གི་བོད་མིའི་གི་ཆོས་དང་རིག་གཞུང་འདི་གའི་གྲས་དེ་ལ་དགའ་ཞེན་ཡོད་པ། དེ་ག་ནང་བཞིན་གྱི་སྤུ་གུ་ཁོ་རང་གི་གཤིས་རྒྱུད་ལ་ཡ་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཡོད་འདུག་པ་ཅིག་རེད་བ། མདོར་བསྡུས་ན་ང་ཚོ་ག་རེ་སློབ་གསོ་སྤྲད་དགོས་ཀྱི་རེད་ལབ་ན། མདོར་བསྡུས་ན་གལ་ཆེ་ཤོས་སྤུ་གུ་དེ་གི་བསམ་བློ་གི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་འདྲ་མཉམ་དང་གཅིག་གྱུར་ཟེར་ཡ་གི་འདུ་ཤེས་དེ་སྤྲོད་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། གཅིག་གྱུར་གྱི་འདུ་ཤེས་ཟེར་ཡ་དེ་རེད། གཉིས་པ་དེ་ལ་ཡ་མི་གཞན་ལ་ཡ་བསམ་ཤེས་བྱེད་ཡ་གི་བསམ་བློ་དེ་འདུ་ཤེས་དེ་ང་ཚོ་སྤྲོད་དགོས་ཡ། གསུམ་པ་དེ་རང་དང་ཅི་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ལས་དོན་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡ་འགན་འཁུར་གྱི་བསམ་བློ་དེ་འདུ་ཤེས་དེ། དེ་གསུམ་པོ་དེ་ང་ཚོ་མ་འོངས་མི་ཚེ་གི་ནང་ལོགས་ལ་སྤུ་གུ་དེ་གི་ག་ཟེར་དགོས་རེད། ཤུགས་རྐྱེན་ཟེར་གྱི་ཡོད་ན་རེད། ནུས་ཤུགས་ཟེར་གྱི་ཡོད་ན་རེད། འདི་གང་ལ་ཆགས་ཡོད་ཡ་ཅིག་མ་འོངས་པའི་སྤུ་གུ་དེ་གི་མདུན་ལམ་ཡིན་པ་ཡིན་ན་ཡང་འདི་གི་ཐོག་ཏུ་ཡོང་བསྡད་ཡ་ཅིག་དེ་འདྲ་ཡིན་དུས་ཙམ་པ་འདུ་ཤེས་གསུམ་པོ་ད་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་བྱིས་པའི་སློབ་གསོ་གི་གོ་དོན་ག་རེ་རེད་ལབ་ན། བྱིས་པ་དེ་གི་བསམ་བློ་གི་ནང་ལོགས་ལ་ཡ་ད་ང་ཚོ་ནང་གི་བསམ་པའི་དཔལ་ཡོན་གོང་འཕེལ་དུ་གཏོང་ཡ་གི་ཐབས་ལམ་ཅིག་ལ་བྱིས་པའི་སློབ་གསོ་ཟེར་གྱི་ཡོད་རེད། ད་འོ་ན་ནང་གི་བསམ་པའི་དཔལ་ཡོན་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ན། མདོར་བསྡུས་ན་ནང་གི་བསམ་པའི་དཔལ་ཡོན་ཟེར་དེ་བྱམས་པ་དང་བརྩེ་བའི་གི་བསམ་བློ་དེ་རེད། བྱམས་བརྩེ་གི་བསམ་བློ་དེ་རེད། དེ་ནུས་པ་གོང་འཕེལ་དུ་བཏང་ཡ་དེ་རེད། སྤུ་གུ་དེ་གི་རྒྱུད་ལ་ཡ་མི་གཅིག་གི་རྒྱུད་ལ་ཡ་བྱམས་བརྩེ་གི་ནུས་པ་དེ་ཇི་ཙམ་གོང་འཕེལ་ཡོང་དང་མ་ཡོང་། ཇི་ཙམ་གྱིས་ཡག་པོ་ཡོང་ཐུབ་དང་མ་ཐུབ་ཟེར་གྱི་གཞི་རྩ་དེ་ག་བ་ལ་ཐུག་གི་རེད་ལབ་ན། འདུ་ཤེས་གསུམ་པོ་དེ་ལ་ཐུག་གི་ཡོད་རེད། འདྲ་མཉམ་གཅིག་གྱུར་གྱི་བསམ་བློ་འདུ་ཤེས་དེ་བྱས། གཞན་ལ་ཡང་བསམ་ཤེས་བྱེད་ཡག་གི་འདུ་ཤེས་དེ་བྱས། གསུམ་པ་རང་དང་ཅི་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ལས་དོན་ག་འདྲ་ཅིག་ཡིན་པ་ཡིན་ན་དེ་གི་ཐོག་ལ་འགན་འཁུར་གྱི་འདུ་ཤེས་དེ་གསུམ་པོ་དེ་ཡོད་ན། ཨ་ནི་བྱམས་བརྩེ་གི་བསམ་བློ་དེ་རང་བཞིན་གྱིས་སླེབས་ཡོང་ཡ་ཅིག་དེ་མེད་པ་ཡིན་ན་ཨ་ནི་གཞན་པ་དེ་ཚོ་ཡ་དེའི་དཔག་པའི་ཅིག་མ་གཏོགས་ཡོང་མ་ཐུབ་ཡ་ཅིག་དེ་འདྲ་ཡིན་དུས་ཙམ་པ་མདོར་བསྡུས་ན་ང་ཚོ་ནང་གི་བསམ་པའི་དཔལ་ཡོན་གོང་འཕེལ་དུ་བཏང་ཟེར་ཡ་གི་བསམ་པའི་དཔལ་ཡོན་གོང་འཕེལ་དུ་བཏང་ཡ་གི་བསམ་པ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། གཙོ་བོ་གཙོ་བོ་བྱམས་པ་དང་བརྩེ་བ་འདི་ཡོང་ཡ་གི་རྨང་གཞི་འདྲ་པོ་དེ་འདུ་ཤེས་གསུམ་པོ་དེ་རེད། དེ་སོང་ཙང་ང་ཚོ་འདུ་ཤེས་གསུམ་པོ་དེ་གོང་འཕེལ་དུ་བཏང་ཡག་གི་ཆེད་དུ་དགེ་རྒན་ཕ་མ་སུ་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་ཚང་མས་ཀྱི་ཤུགས་ཡོངས་ནས་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདུ་ཤེས་གསུམ་པོ་ད་གིན་ཞུ་ཡག་གི་འདུ་ཤེས་གསུམ་པོ་ཟེར་ཡ་དེ་ང་ཚོའི་ཀུན་སྤྱོད་ཀྱི་སློབ་གསོ་གི་ད་ཅིག་གི་བྱིས་པའི་སློབ་གསོ་ཟེར་གྱི་ཡིན་ན་རེད། ད་མ་འོངས་པའི་སྤུ་གུ་དེ་ག་འདྲ་ཆགས་དང་མ་ཆགས་ཟེར་ཡ་གི་སློབ་གསོ་ཡོད་ན་མེད་ན། སློབ་དེབ་འདྲ་པོ་བྱས་པ་ཡིན་ན་སློབ་དེབ་དངོས་གནས་ཀྱི་གསོན་པོ་དེ་ག་རེ་ཆགས་དགོས་རེད་ཟེར་དུས་འདུ་ཤེས་གསུམ་པོ་དེ་རེད། དེ་སོང་ཙང་ང་རང་ཚོ་ཚང་མས་ཀྱི་ཤུགས་ཡོངས་ནས་འབད་བརྩོན་བྱས་ནས་ སྤུ་གུ་འདི་ཚོ་གི་རྒྱུད་ལ་ཡ་འདུ་ཤེས་གསུམ་པོ་དེ་ཡག་པོ་གཅིག་གིས་སྐྱེ་ཐུབ་ཡ། འདི་གི་བརྒྱུད་ནས་ཨ་ནི་ཡ་རབས་བཟང་སྤྱོད་ཀྱི་ཡོན་ཏན་འདི་ཚོ་ཚང་མ་སྤུ་གུ་དེ་གི་ཤེས་རྒྱུད་ལ་འཇགས་ཐུབ་པ་ཅིག་ང་ཚོ་འབད་བརྩོན་བྱེད་དགོས་ཡ་དེ་ང་རང་ཚོ་ཕ་མ་དང་ཁྱིམ་བདག་དགེ་རྒན་ཚང་མས་ཀྱི་ད་ང་ཚོ་གཡོལ་ཐབས་མེད་པའི་གི་ལས་འགན་གལ་ཆེ་ཤོས་ཅིག་ཡིན་པ་ཅིག་ལ་ཡ་ང་ཚོ་ངོས་འཛིན་བྱེད་པའི་གི་ཐོག་ནས་ཨ་ནི་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་རིང་ངས་དོན་མ་གང་ཤོད་པ་དེ་གའི་ཚང་མ། ང་ཚོ་གི་ད་ག་ཞུ་གི་རེད། ནང་ཆོས་ནས་ཡོད་པ་ནང་བཞིན་རེད། གང་ཟག་ལ་མ་ལྟོས་ཆོས་ལ་ལྟོས་ཟེར་བྱས་ནི་རེད་བ། ང་བཤད་མཁན་གྱི་ངོས་ནས་ཆ་བཞག་པ་ཡིན་ན། རྩ་བའི་ཆ་ནས་མི་འདྲ་གང་ཡང་མེད་རྒྱུ་ཅིག་གི་མི་དཀྱུས་མ་དཀྱུས་རྐྱང་ཅིག་དཀྱུས་མ་དཀྱུས་རྐྱང་ཅིག་ཡིན་པ་ཙམ་མ་ཟད་པའི་སྤུ་གུ་གསོ་སྐྱོང་བྱེད་སྟངས་དང་འདི་འདྲ་གི་ཐོག་ནས་ཉི་མ་གཅིག་གི་སྤུ་གུ་མཉམ་དུ་ཤི་ནས་བསྡད་མ་མྱོང་མཁན་མི་ཅིག་རེད། དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་བསམ་བཏང་པ་ཡིན་ན་རྣམ་པ་ཚོ་གི་དེ་ལ་ཡ་ག་སོ་རེད་རིན་ཐང་མི་འདུག་བསམ་པ་དེ་འདྲ་དྲན་སྲིད་པ་རེད། འདི་འདྲའི་གི་བསམ་བློ་མེད་པ་བྱས། ཡང་ངས་གང་ཞུས་པ་དེ་གའི་ཚང་མ་ཚིག་གི་ཆ་ནས་སྙན་པོ་ཅིག་དང་གོ་རིམ་ལྡན་པ་ཅིག་དང་འཇམ་པོ་ཅིག་དང་ཡག་པོ་ཅིག་ནས་བཤད་ཤེས་ཀྱི་ཡོད་མ་རེད། འདི་འདྲའི་གི་ཐོག་ནས་བསམ་བཏང་པ་ཡིན་ན་ཡང་འདི་ལ་ཕན་ཐོགས་ག་ཡེ་ཡོང་གི་མ་རེད་བསམ་གྱི་འདུག་ཡིན་ན་ཡང་དོན་དག་སྙིང་པོ་དེ་ག་རེ་རེད་ཟེར་ན། ངས་གང་ཞུས་པ་དེ་གའི་གྲས་དེ་གི་ནང་དོན་གྱི་ཆ་ནས་ག་རེ་འདུག་བ། ཡང་ནང་དོན་དེ་གའི་གྲས་དེ་ཡིན་པ་ཡིན་ན་ང་རང་གིས་རང་བཟོ་བྱས་ནས་བཤད་བཞག་རྒྱུ་ཅིག་མེད་པ། གཞི་བཅོལ་ས་ཅིག་ཡོད་པའི་གི་ཐོག་ནས་ངས་དེ་འདྲ་ཅིག་ལ་ཡང་འགྲེལ་བཤད་རྒྱག་པའི་ཁུལ་བྱེད་ཀྱི་ཡོད་རེད། དེ་སོང་ཙང་རྣམ་པ་ཚོ་གིས་ཡང་ནང་དོན་གྱི་ཆ་ནས་ངས་གཞི་འཛིན་ས་ཅིག་གི་ད་ལྟ་ང་ཚོ་ག་ཟེར་རེད་ངོ་སྤྲོད་འདྲ་པོ་བི་ཟི་བྱས་པ་དེ་ཚོ་གྲས་དེ་ལ་ཡང་རྣམ་པ་ཚོ་གིས་ཐུགས་སྣང་ཅིག་གནང་སློབ་སྦྱོང་ཅིག་བྱས་པ་ཡིན་ན་ཨ་ནི་ཡང་དེ་ཡི་བབ་ཡི་ཅིག་གི་ཨ་ནི་ཕན་ཐོགས་ཕྲན་བུ་ཡོང་གི་རེད་བསམ་གྱི་འདུག